Hello, ཞོགས་པ་བདེ་ལེགས། Good morning to everyone. ཡག་པོ་མཐོང་དེ། ད་དེ་རིང་གཟའ་པ་སངས་རེད། ཨ་ནི་ང་དེ་རིང་གུང་སེང་ཡིན། སྨན་ཁང་ཨེ་པོའིན་མེན་ཡོད། དེ་སྐོར་ངས་འདི་ཨེ་འདྲ་འདི་བཞག་འོ་ར། ཨ་ནི་རྐུབ་བཀྱག་དེ་ཡ་འདི་བྱེད་དགོས། དེ་རིང་ག་ས་དེ་ང་སྨན་ཁང་ཨེ་པོའིན་མེན་ཡོད། སྨན་ཁང་ཨེ་པོའིན་མེན་ཡོད་ར། ཨ་ནི་ཆུ་ཚོད་10་དང་སྐར་མ་20་ལ་སྨན་ཁང་ཨེ་པོའིན་མེན་ཡོད། ཨ་ནི་འོ་དེ་བྱས་ནས་དེ་གཟའ་ཟླ་བ་བར་དུ་གུང་སེང་ཡིན། ད་ད་ལྟ་ཞོགས་ཀའི་ཆུ་ཚོད་ཨ་ནི་ག་ས། ད་ཡོན་ཆབ་ཕུལ་ཇ་གསོལ་ད་དུང་ཚོད་ད་སྟོན་མི་དགོས་པ་བྱེད་ར། རྟག་པར་ཧ་གོ་བ་བྱེད་ར། ཨ་ནི་ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དཔེ་ཡག་པོ་འདུག་ར། ད་ད་ལྟ་ང་ཇ་ཅིག་བཏུང་ཚར་ཟིན་ར། ཡོན་ཆབ་ཚང་མ་བྱས་ཚར་ཇ་བཏུང་ཚར་ཡིན། ཨ་ནི་བློ་བཟང་ཡར་ལངས་ན་ཉལ་ས་དེ་ཚོ་བཟོས། ཨ་ནི་ཁོ་ང་ལ་སྨན་ཁང་བར་དུ་སྐྱེལ་གྱི་ར། ང་སྨན་ཁང་བར་དུ་སྐྱེལ། ཨ་ནི་ཕྱག་དང་ལེན་ག་ཤོག་ལབ་ཡིན་པ། ཨ་ནི་ངས་ག་ཅིག་སྨན་ཁང་འདི་རེད། ད་ང་ཚོ་སྐྱེ་དམན་གྱི་ང་ཚོ་གྷའི་ནི་ཀོ་ལོ་ཇིསི་ལོ་རྟག་པར་ཅེག་བྱེད་ཀྱི་ཡོད། འོ་འདི་རེད། ཨ་ནི་འོ་འདི་ཅེག་བྱས་ནས་ཅེག་བྱེད་ག་འགྲོ་ཡ་ཡིན། ཨ་ནི་གཞན་པ་ཨེ་འདྲ་གས་འགྲོ་ག་མེད། བྱས་ཚར་ནས་ཚུར་ནང་ལ་སླེབས་ཡ་ཡིན་ར། ནང་ལ་སླེབས། ཨ་ནི་ང་འདི་པུ་ར་གཙང་མ་བཟོས་ཡིན། ནང་པུ་ར་གཙང་མ་དེ་རིང་བཟོས་ཤིང་། ད་ང་དེ་རིང་ཆུ་ཊི་ར། སྨན་ཁང་ཚར་རྗེས་ཚང་མ་ཚར་ན་ནང་ལ་སླེབས། དེའི་ཉིན་རྗེས་དེ་ཚོ་ཇག་དང་སྔས་མགོ་དེ་ཚོ་ཚང་མ་བརྗེ་པོ་རྒྱག་གི་ར། དེ་རིང་སང་ཉིན་གནམ་གཤིས་ཡག་པོ་འདུག་ལ་ཕྱི་ལོགས་འཁྱམ་ག་འགྲོ་ཡིན་པ། འོ་ཅག་ང་སང་ཉིན་བྱེད་མི་དགོས་པ་བྱས་ནས་ང་དེ་རིང་ཚང་མ་བྱེད་ཤེས་ཀྱི་ར། ཨ་ནི་འོ་འདི་ཁ་སང་ངས་སྐྲ་ཀ་ལར་བཏང་རྒྱུ་དེ་འདི་རེད། ངས་ཁ་སང་བི་ཌིའོ་ནང་ལ་བཞག་ཡོད། ཨ་ནི་ཚང་མ་གིས་ཀོ་མེན་ཡག་པོ་སྤྲད་ཤག་ཨ་ནི་སྒོར་མོ་279 279 འདྲ་བོ་ཅིག་སླེབས་སོང་བསམས། ངས་དེ་འདྲ་ཚང་མ་བཏང་འདུག་དེ། ཨ་ནི་སྔོན་མ་ཅིག་ཀ་ལར་དེ་རང་འཇགས་བཏང་རེད། ད་ད་ལྟ་བཏང་ཚར་སོང་། དེ་ཟིག་དེ་འདུག་ཀ་ལར། ད་ང་ཚོ་ག་ལབ་རེད། ཀ་ལར་དེ་མང་པོ་ཡོད་ར། ད་བོད་པ་དང་ད་དེ་རྒྱ་མི་དང་དེ་མང་པོ་ཡོད་ར། ཡིན་ནའི་ང་ནི་ཁོ་ཚ་བཏང་ར་བློ་བདེ་འདུག་ག་ཅི་ལབ་ན་སོ་སོ་བོད་གཅིག་དེ་བོད་པ་གཅིག་བྱས་ར། གཉིས་པ་དེ་ལ་སེམས་པ་དཔེ་སྐྱིད་པོ་འདུག་གས། ག་ཅི་ལབ་ན་ག་རེ་ལས་ཀ་ག་རེ་བྱེད་ན་པ་ནས་དཔེ་སྤུས་དག་པོ་བྱས། ཨ་ནི་ཨི་མཱན་དར་ཅིག་བྱེད་ཀྱི་འདུག་ཨ་ནི་འོ་དེ་བྱས་ན་ང་ལོ་རྟག་པ་ད་ང་ལོ་གསུམ་འགྲོ་ཡིན་ཕལ་ཆེར། ལོ་གསུམ་མ་རེད། ག་ལོ་ཐེངས་མ་གསུམ། ཐེངས་མ་གསུམ་ཁོ་ཚ་འགྲོ་ས་ཡིན་ར། དང་པོ་གཅིག་བྱས། གཉིས་པ་དེ་བྱས། གསུམ་པ་དེ་གཅིག་འདི་གསུམ་པ་དེ་རེད། ཨ་ནི་དཔེ་ཡག་པོ་བྱེད་ཀྱི་འདུག་ར། ང་ན་ག་དུས་ཡིན་ན་པ་ནི་ད་ག་དུས་ཡིན་ན་པ་ནི་ཁོ་ཚ་རང་འགྲོ་ཡིན། ད་ང་སྐྲ་དེ་སི་ཊིམ་དེ་ལེ་ཡར་བཟོས་ཡིན་པ། ལེ་ཡར། ང་སྐྲ་དེ་ལེ་ཡར་བཟོས་ན་ང་ཁོ་ཚ་ལ་འགྲོ་ཡ་ཡིན། ལེ་ཡར་སྐྲ་ལེ་ཡར་བྱས་ར། ང་ཉི་མ་གཅིག་ཕོན་བཏང་ནས། ཁྱོད་རང་ཚོ་ཡིན་ན་པ་ནི་སྐྲ་དེ་ཚོ་གཏུབ་ཡ་དང་ཀ་ལར་བཏང་ཡ་དང་བཟོ་ཡ་དང་། ཨ་ནི་ཁོ་ཚོ་རྩ་ལ་ཨ་ཅག་གི་ཨ་ཅག་བརྗོད་རེད། ཨ་ཅག་གི་མིག་སྤུ་བཟོ་གི་རེད། ཕེ་ཤལ་བྱེད་ཀྱི་རེད། ཨ་ནི་ཁོ་ཚོ་སྐྲ་ཀ་ལར་བཏང་གི་འདུག་ཨ། སྐྲ་གཏུབ་ཀྱི་འདུག་ཨ། ཚང་མ་བྱེད་ཀྱི་རེད་ར། ཨ་ཅག་གི་མིག་སྤུ་བཟོ་གི་རེད། ཕེ་ཤལ་བྱེད་ཀྱི་རེད། ང་མིག་སྤུ་བཟོ་མྱོང་ར། ཕ་ཕེ་ཤལ་བྱེད་མ་མྱོང་། ཕེ་ཤལ་ང་ཅི་རང་བྱེད་ཀྱི་མེད་པ། ང་རང་ནང་ལ་བྱེད་ཀྱི་ཡོད་ར། ཨ་ནི་ཁྱོད་རང་ཚོ་ལ་ད་འོ་དེ་ངས་ཁ་སང་བི་ཌིའོ་དེ་ལ་ངའི་བི་ལོག་དེ་ལ་ངས་ཀྱི་བ་ལ་ནམ་བར་བཞག་ཡོད་ར། ད་ཚང་མ་མང་ཆེ་ད་ཧ་གོ་གི་ཡོད་ཀྱི་རེད། ཧ་གོ་གི་ཡོད་ན་པ་ནི་ཧ་མ་གོ་མཁན་མང་པོ་ཡོད་ཀྱི་ར། ཨ་ནི་འོ་དེ་ཚོ་ཆེད་དུ་ལ་ངས་ཁ་སང་ཨེ་ཌྲེ་སི་བཞག་ཡོད་ར། ང་ཏོག་ཙམ་བིའུ་ཊི་པར་ལར་ལ་འགྲོ་རྒྱུ་དང་ཀ་ལར་བཏང་རྒྱུ་ཏོག་ཙམ་ངས་བཏོན་ཡོད། ཨ་ནི་སྐྲ་ཀ་ལར་བཏང་ཚར་ནས་རྗེས་ནས་ངས་ག་ཅིག་སྐྲ་ག་འདྲས་འདུག་ཚང་མ་ངས་བི་ཌིའོ་ནང་བཞག་ཡོད་ར། མི་ཚང་མ་གིས་དཔེ་ཡག་པོ་འདུག་ལབ་ནས་ཚང་མ་གིས་ག་ཚོད་ལེན་གྱི་འདུག་ག་ཚོད་རེད་ལབ་ཚ་སྐད་ཆ་མང་པོ་དྲིས་སོང་ར། ངས་ཚང་མ་ལབ་ཡོད། ཨ་ནི་ཤམ་པུ་དང་ཀོན་ཌི་ཤ་ནར་དང་དེ་ཚོ་ཚང་མ་དཔེ་ཡག་པོ་བེད་སྤྱོད་བཏང་གི་འདུག་ར། ཁོ་ཚོ་ལ་མི་ང་ཚོ་སྔོན་མ་ཨེ་འདྲས་ཡོད་པ། རྒྱ་མི་དེ་ཚོ་རྩ་ལ་སྐྲ་བཟོ་ག་འགྲོ་དེ་ཚོ་མགྱོགས་པོ་མགྱོགས་པོ་བྱས་ཚ་ཚ་གི་ཅིག་བྱེད་ཀྱི་འདུག་ཁོ་ཚོ་གིས། ཨ་ནི་ཁོ་ཚོ་ག་ཅིག་ཤམ་པུ་དང་ཀོན་ཌི་ཤ་ནར་དེ་ཚོ་ཏོག་ཙམ་ང་ཚོ་བློ་བདེ་གི་མི་འདུག་ཨ། ག་འདྲས་བཏང་དགོས་ག་འདྲས་བྱེད་ཡོད་ད་བྱེད་དགོས། ད་སོ་སོ་ཁོ་ཚོ་ལ་འགྲོ་ན་མིན་དེ་ཁོ་གི་ཚང་མ་ལབ་ཀྱི་འདུག་ཁོ་ག་རེ་ཡིན་ན་ཚང་མ་ཤམ་པུ་ཀོན་ཌི་ཤ་ནར་ཅ་ལག་ག་རེ་ཡིན་ན་པ་ནི་ཀ་ལར་ཡིན་ན་པ་ནི་ག་རེ་ཡིན་ན་པ་ནི་ཁོ་པྲོ་ཌག་ཡག་ག་དེ་བེད་སྤྱོད་བཏང་གི་འདུག་ཨ། ཨ་ནི་ང་ཚོ་ལ་པ་ནི་ཡག་པོ་ཡོད་ར། ང་ཚོ་ལ་གང་བྱུང་མང་བྱུང་ནི་ཡག་པོ་དེ་འདྲ་བྱུང་ན་སོ་སོ་སྐྲ་ལ་ཡག་པོ་ཡོད་ར། ཨ་ནི་ང་ནི་ད་དྲང་པོ་བཤད་དགོས་ར། ཁོ་ཚོ་ལ་བྱུང་ནི་བྱས་ནི་ད་ལྟ་བར་སྐྲ་མེད་ཡག་པོ་དཔེ་དེ་ཀ་ལར་དེ་ཚོ་པ་ནི་དཔེ་མང་པོ་བསྡད་ཀྱི་འདུག་ར། ཁ་སང་ངས་ང་ཅི་སྐྲ་ཀ་ལར་དུ་ཚང་མ་བསྡད་ཡོད་རེད། དེ་ནི་བསྡད་པ་དུ་ཚང་མ་བསྡད་ཡོད་རེད། དེ་ནི་བསྡད་པ་ནག་པོ་ཆགས་འདུག་ཨ། ཨ་ནི་ངས་ཀྱི་མགོ་ནས་གང་ཚང་བཏང་བཞིན་ར། ཨ་ནི་ང་རང་སྐྲ་དེ་མ་ནི་དཔེ་རིང་པོ་ཆགས་ཤག་ཨ་ནི་ང་འདི་སྐྲ་དེ་ཏིས་ལེ་ཡར་གཏུབ་ཡ་ཡིན། ལེ་ཡར་གཏུབ་ན་ཡང་ང་སྐྲ་གློད་ནས་བཞག་ན་ཡང་བཟོ་ལྟ་སྙིང་རྗེ་པོ་མཐོང་གི་འདུག་ངས་འདི་སྔོན་ལ་གཏུབ་ཡོད་རེད། རྒྱ་མི་དེ་ཚར་གཏུབ་ཡིན་པ། ང་མེ་ནི་ཀུར་བྱེད་ས་ཞིག་འདུག་ཨ། འོ་ཚར་གཏུབ་ཡིན། ནི་ད་རིང་པོ་ཆགས་ཤག་ཨ་ནི་འོ་དེ་ནི་རེད་རེད། ད་ང་ཚོ་ད་རིང་ང་ཨེ་པོའིན་མེན་བྱས། སང་ཉིན་གནངས་ཉིན་ཆུ་ཊི་བྱས། ཨ་ནི་མན་ཌེ་ལ་ང་ཚོ་གུང་སེང་རེད། མན་ཌེ་ལ་ང་ཚོ་ཧོ་ལི་ཌེ་ར། མེ་མོ་རི་ཡལ་ཌེ་ར། གུང་སེང་གསུམ། ཉི་མ་གསུམ་ཡོད་རེད་ར། ད་འོ་དེ་གཅིག་ལ་ཕྱི་ལོགས་འགྲོ་བ་ཅིག་འཆམ་འཆམ་འགྲོ་ཞིག་འགྲོ་དགོས་བསམ་སོང་། གནམ་གཤིས་དེ་དཔེ་ཡག་པོ་འདུག་ཨ། ད་ ད་རིང་འདིར་དེས་པར་དང་གནམ་གཤིས་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ང་འདི་ད་དཔེ་ཊེན་ཆགས་ད་ཉི་མ་གི་འགྲོ་རེ་ནི་སན་སི་ལིམ་ཨིན་འདྲ་བྱུང་ན་པ་ནི་ཆགས་ཀྱི་འདུག་ར། ཨ་ནི་གཞན་པ་ཅིག་ག་ལ་ཡོད་ལབ་ན། ཨོ་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ངའི་བི་ཌི་ཡོ་འདི་ལ་ཚང་མ་གི་དཔེ་ཡག་པོ་ལྟ་ཤག་སབ་སི་ཀ་རའི་བར་མེན་པ་ཡ་ཡོད་མང་པོ་འཕར་ཤག་ར། Thank you so much ལབ་ཡིན་ར་ཚང་མ་ལོ་ལ། ཨེ་འདྲས་ང་རང་བསམ་མ་བཟོ་གི་ད་དེ་སྔས་མ་ཡིན་ན་ད་ང་བི་ཌི་ཡོ་གསར་པ་བཟོ་ཚར་གོ་ད་ཡ་ཡ་ལབ་ན་ཧ་གོ་མ་ར། ང་ངོ་ཤེས་མཁན་ད་མང་པོ་ཡོད་ར། ཚང་མ་ང་ལ་དབྱངས་སྒྲོན་དབྱངས་སྒྲོན་ལབ་འོ་ར། ད་ངས་ཡ་ཡ་ལབ་བཞག་དུས་ཁོ་ཚོ་སུ་ཡིན་ཧ་གོ་གི་མི་འདུག་ད་དེང་སང་ཕྱིས་སུ་ད་ཚང་མ་གི་ཡ་ཡ་ཡིན་པ་ཧ་གོ་གི་འདུག་ར། ཧ་གོ་བྱས་ཨ་ནི་ངས་ག་ཅིག་བི་ཌི་ཡོ་འདི་ལ་དཔེ་ནས་དཔེ་ཡག་པོ་ལྟ་གི་འདུག་བིའུ་ཡག་པོ་རག་གི་འདུག་སབ་སི་ཀ་རའི་བར་དཔེ་ནས་ཡ་ཡོད་དཔེ་འཕར་ཤག་ར། ཉི་མ་ཁ་ཤས་ནང་ལ་ཨེ་འདྲས་མང་པོ་འཕར་ཤག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་འདི་ལ་ཨ་ནི་གང་ད་དུང་ཡིན་ན་དཔེ་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན་ར། དེ་ཡ་དང་བློ་བཟང་གཉིས་ཀྱི་ཏརབ་ནས་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ། ཨ་ནི་འཇག་མ་གོན་ཡོད། ཚ་བ་དཔེ་འདུག་འཇག་མ་དཔེ་ན་ཧེ། དེ་ཕ་ཇི་རེད་ཟེར། ད་སྨན་ཁང་ལ་འགྲོ་གི་ཡོད། ཚ་བ་ཡོད་འདུག་ཨ་ཡོ་ཡ་ཤི་སོང་། ཚ་བ་ཡོད་འདུག Oh my goodness. Too much. ཁ་ཅིག་ངས་གདོང་པ་ཚང་ཡ་ཧེ་མ་བ་ཐུག་འདུག་ཉི་མ་དེ་གི་ཅི། གནམ་དེ་འདིར་བཞག་ག་ལོག་རེད། ཚ་བ་ཡོད་ཞེས་ཏེ་ཀ་ལར་དེ་ཉི་མ་དེ་ཡིན་ས་རེད། ད་བློ་བཟང་ང་གཉིས་འགྲོ་བསྡད་ཡོད། བློ་བཟང་སྨན་ཁང་ལ་སྐྱེལ་འོ་ལ་སོང་། དེ་གའི་རོགས་པ་དེ་གའི་ཆུ་ཚོད་ཕྱེད་ཀ་སྔོན་ལ་ཤོག་ལ་སོང་། 10་དང་སྐར་མ་20་ལ་རེད། ཡིན་ན་ཆུ་ཚོད་ཕྱེད་ཀ་སྔོན་ལ་ཤོག་འོ་ཟ་ཁ་ཅག་ཡང་དེ་རེ་ཇི་སི་ཊར་བྱེད་བཞིན་ནས་སྒུག་འདུག་ད་ལྟ་མོ་ཊ་ནང་ལ་འཛུལ་ཚར་ཡིན། ཨ་མ་མ་ཚ་བ་ཡོད་ཞེས་གི། बहुत गरम है, गरम गरम है। ཡང་མ་དེ་རིང་ཕར་འགྲོ་ན་ཡང་ཏོག་ཙམ་ཀ་ལར་ཅེན་ཇི་ཆགས་ཀྱི་ཉི་མ་དེ་རེད་འདུག་ཉི་མ་དེ་གའི་གདོང་པ་ཁོ་རང་དམར་དམར་རེད་དེ། Getting ready to go. ཁོ་འཇག་མ་དེ་གོན་པ་དེ་སེ་སང་རེད་ཤག་གཞན་མ་དེ་ལེ་གིན་དོ་གོན་རེད་ཅེ་ན་ཚ་བ་ཤི་ས། ང་ཚོ་དེ་ཡིན། འོ་དེ་ས་དེ་རེད་ཡོད་ཚ་བ་ཤི། ཌེ་རེས་གོན་ཡོད་ར་ཨ་ནི་དེ་ཅ་པལ་གོན་ཡོད། In 500 feet, turn right on 53rd Avenue. Then turn. ཊ་ནལ་སླེབས་སོང་། མིཌ་ཊའུན་ཊ་ནལ། ཊ་ནལ་ནས་འགྲོ་ན་མགྱོགས་པ་འདུག་ཨ། འོ་དེ་ང་ཚོ་ཊ་ནལ་ནས་འགྲོ་ཡིན། ཊ་ནལ་ལ་ཊོལ་ག་ཞིག་དེ་སྒོར་མོ་7་རེད་ཤག་པེ་ཤག་སྒོར་མོ་7། ཨི་ཟི་པ་སི་ནི་སྒོར་མོ་7་རེད་ཀྱི་ག་རེ། ཨི་ཟི་པ་སི་ནི་6་དང་90་ཙམ་རེད་ཤག་ད་ང་ཚོ་ཊ་ནལ་ལ་འགྲོ་བསྡད་ཡོད། ད་ལྟ་ནང་ལོགས་འཛུལ་ར་ཏོག་ཙམ་འདིར་བཞག་གཞན་པ་ཕྱི་ལོགས་ལ་ཉི་མ་ཚ་དེ་ཚ་པོ་ཐོག་ནས་དེ་མི་དེ་དཔེ་འདིར་བཞག་ད་ལྟ་ཨེ་སི་ནང་དུ་ད་སེའུ་དང་། ད་ང་རང་སྨན་ཁང་སླེབས་སོང་། སྨན་ཁང་སླེབས་ནས་ད་ལྟ་རེ་ཇི་སི་ཊར་བྱས་ཚར་ཡིན་ར། ད་སྒུག་བསྡད་ཡོད། ནར་སི་གིས་སྐད་བཏང་ལ། རེ་ཇི་སི་ཊར་བྱས་ཚར་ཡིན་པས། ད་སྒུག་བསྡད་ཡོད། གྲོགས་པོ་སྐད་བཏང་ལ། ངའི་གྲོགས་མོ་ཞིག་དེ་ལ་ཡོད། མོ་ཕལ་ཆེར་སླེབས་ཀྱི་ཡོད་ཀྱི་རེད་ལ། ང་དེ་སླེབས་ར། ངས་མོ་ལ་མེ་སེ་ཇི་བཏང་ཡིན་པ། ང་དེ་སླེབས་ཡོད་ལབ་པ། སྨན་ཁང་དེ། སྨན་ཁང་དེ་འདུག་ངའི་སྨན་ཁང་དེ་རེད། དེ་བེ་ལི་ཝི་གི་ཡ་28་དང་First Avenue་ཡ། འོ་དེ་རེད། ད་ལྟ་དེ་གྷ་ནི་ཀོ་ལོ་ཇིསི་ག་ཅེ་སྐྱེ་དམན་སྨན་ཁང་རེད། ད་ད་ལྟ་སྐད་བཏང་ཡིན་སྒུག་བསྡད་ཡོད། ངའི་གྲོགས་མོ་དེ་ལ་ངས་མེ་སེ་ཇི་བཏང་ང་དེ་ཡོད་ལབ་ཡིན་པ། ཅིག་ཙམ་མོ་སླེབས་ཀྱི་རེད། མོ་ད་ལྟ་བི་ཟི་རེད་ཤག 10་དང་སྐར་མ་20་ལ་རེད་ར། མཚམས་མཚམས་ཡང་སྔོན་ལ་སླེབས་ན་མི་འདུག་ཁོ་ཚོ་སྔོན་ལ་སྐད་བཏང་གི་འདུག་ཨ་ནི་མགྱོགས་པོ་ཚར་གི་འདུག་གཞན་པ་ཡང་འདི་མང་པོ་འགོར་གི་འདུག་ཡ། ཅེག་བྱས་ཡར་བཏང་མར་བཏང་། ད་ང་ཉོབ་ཤེས་ག་རེ་བྱེད་ལབ་ན་ཁོ་ཚོ་གི་ཁྲག་འཐེན་གི་རེད་བ་ཡ། ངས་ག་དེ་ལག་པ་ལ་རྩ་དེ་རྙེད་གི་མ་རེད་གས། རྩ་མ་རྙེད་དུས་ཙམ་པ་ལ་ཁོ་ཚོ་གི་གང་ག་ལ་གང་བྱུང་མ་བྱུང་ཁོ་ཚོ་གི་དེ་འདི་བྱེད་གི་འདུག་ག་བཙུགས་གི་འདུག་ཡ། ངས་རོགས་པ་བུ་མོ་དེ་ལ་ལབ་ཡིན་པ། ཁྱོད་ཁྲག་འཐེན་ཡ་ལབ་ཡིན་པ། ང་མོ་ལ་བྱེད་རོགས་བྱེད་ལབ་ཡིན་པ། མོ་བྱེད་ན་ཡག་གི་འདུག་ད་སྒུག་བསྡད་ཡོད། ཨ་ནི་ཡང་ངས་སྟོན་གི་སྟོན་གི་བྱེད་འོ་ར། ད་ང་སྨན་ཁང་ཚར་སོང་། སྨན་ཁང་ཚར་ནས་ད་ང་མར་ཐོན་ནས་འགྲོ་བསྡད་ཡོད། སྨན་ཁང་ཕྱི་ལོགས་མར་ཐོན། སྨན་ཁང་ནང་ལ་ད་དཀོན་མཆོག་གསུམ་གྱི་རྐང་པ་ཡོད་ཁྱག་རྐང་པ་ཆུ་ཚོད་9། 11་ལ་ཆུ་2་མ་ཟིན་ལྷག་སོང་གི་མི་ང་ལ། ཆུ་ཚོད་ད་ལྟ་12་ཟིན་འགྲོ་འདུག་ཆུ་ཚོད་2་མ་ཟིན་ལྷག་སོང་གི། ད་ཚང་མ་ཅེག་བྱས་ཚར་ཡིན། པེབ་ཊེསི་བྱས་ཚར་ཡིན། ཁྲག་འཐེན་ཚར་སོང་། བླཌ་པེ་ཤར་དང་དེ་ཚོ་ཚང་མ་ཅེག་བྱས། ད་ཁྲག་ཅེག་བྱས་སྤྲད་བཞག་རེད། ད་དེ་རི་ཛལ་དེ་ང་ཚོ་གི་མའི་ཅེཊ་ལ་འབྱོར་རེད། འོ་འདི་ན་ལ་རི་ཛལ་ཚང་མ་འདི་ན་སླེབས་རེད་ལ་ཟེར། ཨ་ནི་ད་ནེགསི་ཡར་ནེགསི་མན་ཐི་སེབ་ཊེམ་བར་ནང་ལ་ཡང་ཨེ་པོའིན་མེན་ཊི་ཅིག་བཟོ་དགོས་འདུག་ཨེ་པོའིན་མེན་ཊི་ཅིག་བཟོས་ཡིན་པ། སེབ་ཊེམ་བར་གི་ཏ་རིག་27་ལ། ག་ཅི་ལབ་ན། མེ་མོ་གྷ་རམ་བྱེད་དགོས་འདུག་ང་ཚོ་སྐྱེ་དམན་དེ་ཚོ། དེ་ཡོད། བྷི་རེསི་ཀེན་སར་མང་པོ་ཆགས་ཀྱི་འདུག་འོ་དེ་བྱས་ན་ང་ཨེ་ཝི་རི་ཡར་མེ་མོ་གྷ་རམ་བྱེད་ཀྱི་ཡོད། སྔོན་མ་ཡིན་ན་ཨེ་ཝི་རི་ཡར་བྱེད་དགོས་རེད། ད་དེང་སང་ཨེ་ཝི་རི་2་ཡར་སི། ལོ་གཉིས་གཉིས་རྗེས་ལ་བྱེད་དགོས་འདུག་ད་ངས་ག་ཅི་དེ་སེབ་ཊེམ་བར་གྱི་ཏ་རིག་27་ལ་སྤྲད་སོང་། གཟའ་པ་སངས་ལ་བཟོ་རོགས་བྱེད་ལབ་ཡིན་པ། གཟའ་པ་སངས་ལ་བཟོ་རོགས་བྱེད་ལབ་ཡིན། ག་ཅི་ལབ་ན་ང་མན་ཌེ་ཊུ་ཐར་སི་ཌེ། ག་ལབ་དགོས་རེད། ལས་ཀ་ལ་ཆུ་ཚོད་1་རག་གི་ཡོད་མ་རེད་ར། དཔེ་བི་ཟི་རེད། འདི་ག་ད་དུང་སྤུ་གུ་གཉིས་ཡོད་ར། ད་ཡིན་ན་ངས་ཨེ་པོའིན་མེན་ཊི་བཟོས་བཞག་ན་མི་འདྲ། ཁོང་ཚོ་གིས་རྗེས་ནས་ཡང་ང་ལ་ཨེ་པོའིན་མེན་ཊི་དེ་ཡོད་ལབ་ན། ཟླ་བ་གཅིག་གཉིས་སྔོན་ལ་བཤད་ན། ད་ལྟ་སེབ་ཊེམ་བར་ལ་དེ་ཙམ་པ་ད་ལྟ་མེད་ར། ཇུན་ཇུ་ལའི་སེབ་ཊེམ་བར་ད་ལྟ་ནས་ལབ་བཞག་ན་ཁོང་ཚོ་ཧ་གོ་ར། ང་གཟའ་པ་སངས་ལ་བཟོ་གི་ཡོད་རྟག་པར་བྱས། གཟའ་པ་སངས་ལ་བཟོས་ཚར་ཡིན། སྟབས་ཡག་ནས་ངེད་ཀྱི་གྲོགས་མོ་དེ་ཕ་གིར་ལས་ཀ་བྱེད་ཀྱི་ཡོད་ར། ངའི་གྲོགས་མོ་དེ་ཕ་གིར་ལས་ཀ་བྱེད་དུས་ཙམ་པ་ལ་དཔེ་ཕན་ཐོགས་པོ་རེད་ཤག་སྨན་ཁང་གི་ཨེ་པོའིན་མེན་ཊི་ཚང་མ་མོས་བཟོས་བཞག་གི་རེད། ཌོག་ཊར་དང་ནར་སི་དང་ཚང་མ་མོ་ངོ་ཤེས་ཀྱི་ཡོད་རེད། དཔེ་ཡག་པོ་བྱེད་ཀྱི་འདུག་ཁོང་ཚོ་གིས་ཊི་རིཊ་ང་ལ་དཔེ་ཡག་པོ་བྱེད་ཀྱི་རེད་གས། ཁ་ཅིག་མོ་གིས་ལབ་བཞག་ར། མོ་ངའི་གྲོགས་མོ་ར། ད་འདི་འདི་ནས་མེན་ཧེ་ཊན་དེ། 28 སི་ཊི་རིཊ་དང་3rd ཨེ་ཝེ་ནིའུ་དང་། ངས་ང་ཚོའི་28 སི་ཊི་རིཊ་དང་1st ཨེ་ཝེ་ནིའུ་ར་མེན་ང་འདི། ད་ད་ལྟ་འདི་ཕར་འགྲོ་སབ་ཝེ་འགྲོ་དགོས་རེད། ང་ཕར་ཕྱོགས་ངོས་འགྲོ་དགོས་ཟེར། ང་གཅིག་ལྟ་ག་འགྲོ་དགོས་བསམ། ཚོང་ཁང་དེ་མ་ལ། 5th ཨེ་ཝེ་ནིའུ་དེ་མ་ལ། ད་ད་ལྟ་ནང་ལ་འགྲོ་ན་ང་གལ་ཆེན་མི་འདུག་ཡ། ཨ་ནི་དེ་རིང་མ་ཚོང་ཁང་དེ་མ་ལ་ཏེ་སྐོར་ར་རྒྱག་ཡིན། ཚོང་ཁང་དེ་མ་ཏེ་སྐོར་ར་རྒྱབ། ག་རེ་ག་རེ་འདུག་མིག་ལྟ་ཏེ་སྐོར་ར་རྒྱབ་བྱས། ཨ་ནི་དེ་རིང་ཞུ་བ་བློ་བཟང་ལས་ཀ་ཚར་གི་ཡོད་ཀྱི་རེད། ཕ་ཇེག་སན་ལ་རེ་ཤོག་ལབ་ཡིན་པ། ཡང་མིན་ན་ང་ཚོང་ཁང་སྐོར་ར་རྒྱག་དེ་ཞུ་བ་ར་ཁོ་ལས་ཀ་ཚར་སོང་ལབ་ན་ང་འོ་དེ་ཤོག་ལབ། པིག་ཨབ་བྱས་ན། དེ་རིང་ངའི་ཌེ་རེ་སི་དེ་ཁྱོད་ཡག་པོ་དཔེ་བྱུང་ཤག་ཨ་མ་མ་མ་སི་ར་ལ་སྒོར་མོ་བྱས། སྐྱིད་དྲག་བྱུང་། ཟིན་མ་ལེ་གིན་དེ་འདྲ་གོན་ཡ་བྱས་ན་ལེ་གིན་དེ་ཚོ་དཔེ་དེ་བྱེད་ཀྱི་འདུག་ཤ་ལ་སྦྱར་ནས་ཚ་བ་ཚིག་གི་འདུག་དགུན་ཁ་ལ་དེ་ཡག་པོ་འདུག་དེ་དབྱར་ཁ་ལ་དཔེ་ཚ་བ་ཚིག་གི་འདུག་གས། ད་འདིར་མ་མེན་ཧེ་ཊན་འདིར་མ་ལ་གོམ་པ་རྒྱག་འགྲོ་དེ་ཟླ་བ་མང་པོ་བྱས་ནས་སླེབས་ཡིན་ད། རྒྱབ་སྨན་ཁང་ལ་འགྲོ་གི་རོ། ཨ་ནི་དེ་འགྲོ་གི་རེད་གས། སྨན་ཁང་མ་འགྲོ་ན་ཡོད་མ་རེད། ཡ་མ་ང་ཚོ་ཚང་མོ་ཊ་ནང་འགྲོ་གོ། མོ་ཊ་ནང་འགྲོ་གོ་ར། གཏོང་འདི་བྱས་ནས། དེ་འདིར་མ་ལ་ག་རེ་རེད་ན། འདི་ལ་རྒྱ་གར་ཁ་ལག་ཟ་ས་དཔེ་ཡག་པོ་རེད་དེ། ཀ་རི་ཨེན་ཧ་རི་ལབ་ནས་འདུག་འདི་ལ་ཁ་ལག་དཔེ་ཡག་པོ་རེད་རྒྱ་གར་ཁ་ལག་ད་རོགས་པ་ནི་ཟ་ག་འགྲོ་ས་རེད་ར། རོགས་པ་ཡོད་ཡོད་མ་རེད། ཟ་ག་འགྲོ་ཡིན་གཅིག་པོ་བྱུང་ཟ་ཡིན་ཡོད་ས་རེད། འདི་མཐོང་ཟེར། འདི་བཞིན་འགྲོ་རེད། མི་ཚང་མ་ང་ལ་ལྟ་གི་ག་བྱེད་ས་མེད་འདུག་བི་ལོ་གིང་རེད་བི་ལོ་གིང་། Vlogging चल रहा है भाई, vlogging. Subscribe my channel ལགས་སོ། འོ་འདྲ་བ་རེད། ཡ་ཡ་ནི་ང་འདི་ཤི། འདི་སབ་ཝེ་ལ་འགྲོ་ཡིན། ད་ལག་པ་ནི་འཇུ་ལག་པ་ན་སི། ངས་ཀྱི་འདི་རྒྱུག་པ་དེ་ཁྱེར་མེད་བ། རྒྱུག་པ་དེ་ཁྱེར་མེད། རྒྱུག་པ་ལས་བཞག་ཇོ་ལ་ཆུང་ཆུང་དེ་ཁྱེར་ཡོད། ཇོ་ལ་པོ་ལ་ཤོང་གི་མི་འདུག་ཇོ་ལ་ཆུང་ཆུང་དེ་ལ་ཅ་ལག་མང་དྲགས་ནས། འོ་དེ་བྱས་ནས་ད་ང་ལག་པ་ན་གི་འདུག་ཨ་ནི་ངས་5th Avenue སླེབས་ཀྱི་ར་སྟོན་གོ་ལོ། ཡ་ཡ་མུ་མཐུད་ནས་ཟེར་རོ་ཅི། Yes, sir. Yes, sir. ཧེ་ལོ། སྨན་ཁང་ག་དེ་ཚར་ནས་ཕར་བླུ་མིང་ཌེལ་ལ་འགྲོ་ཡིན་པ། བླུ་མིང་ཌེལ་ལ་གཅིག་འགྲོ། ཨ་ནི་དེ་ནས་ནི་ཏེས་སྐོར་ར་བརྒྱབ། ཨ་ནི་དེ་ནས་ནི་ཚུར་བློ་བཟང་ལེན་ག་སླེབས་སོང་། ང་ཕོན་བེ་ཊི་རི་པུ་ར་རྫོགས་རོགས་བྱེད་ཆེ། བློ་བཟང་ལེན་ག་སླེབས་རྗེས་དེ་ང་དེ་ཕིབ་ཐི་ཨེ་ཝེ་ནུ་གི་དེ་ལ་ཨེ་རི་ཛི་ཡ་ལ་འགྲོ་ཡིན་པ། ཕིབ་ཐི་ཨེ་ཝེ་ནུ་གི་དེ་ཨེ་རི་ཛི་ཡ་གི་ཚོང་ཁང་དེ་ལ་ང་ཁ་སང་སྔོན་མ་ང་དེ་ཅ་ལག་ཇིན་སི་ངའི་གོས་ཐུང་དེ་བཏོན་སོང་། ངས་ཕར་སློག་སོང་། འོ་དེ་ཁོ་ཚོ་ང་ལ་གིཕ་ཀར་འདྲ་བོ་ཅིག་སྤྲད་སོང་། འོ་དེ་ང་ཨེ་རི་ཛི་ཡ་ལ་ལྟ་ག་འགྲོ་ཡིན་ར། ཨ་ནི་ཕ་ནི་ནས་ངས་ཀྱི་ཅ་ལག་འདྲ་བོ་ཅིག་ཉོས་ཡིན། ད་དེ་ནས་མ་ད་ང་ཚོ་མིཌ་ཊའུན་ལ་རང་འཇགས་དགོན་དུ་སླེབས་སོང་། ད་ལོག་འགྲོ་ཡིན། Exit to exit 17WE. ད་དེ་རིང་ག་ཅིག་ཉིན་མོ་དེ་དེ་འདྲའི་འདྲ་བོ་ཞིག་རེད་ཤག་ད་ནང་ལ་ལོག་འགྲོ་ཡིན། Staten Island, the Bronx. घर जा रहा है। ཊ་ནལ་ལ་རང་འཇགས་སླེབས་སོང་། ད་དེ་རིང་ག་ཅིག་ཉིན་མོ་དེ་འདྲ་འདྲ་བོ་རྫོགས་སོང་། ང་རང་ལས་ཀ་གལ་ཆེན་པོ་ཅིག་ཚར་སོང་། སྨན་ཁང་ཨེ་པོའིན་མེན་ཚང་མ་ཡག་པོ་ཚར་སོང་། ཨ་ནི་རི་ཛལ་དེ་ཚོ་ད་སང་ཉིན་གནངས་ཉིན་སླེབས་ཡོད་ཀྱི་རེད། ཨ་ནི་ད་དེ་རིང་ད་གྲོད་ཁོག་ལྟོགས་དེ་ནང་ལ་འགྲོ། ཁ་ལག་ཅིག་ཟ། ཏིས་རེ་སི་བྱེད། Okie dokie, see you later. Momo बना रहा है, मोमो। ནང་སླེབས་ཚར་ཡིན། ནང་སླེབས་ད་ཁ་ལག་ཟ་ཡིན་པ། མོ་བློ་བཟང་མོག་མོག་བཙུགས་བཞག་འདུག་ཨ་ནི་སི་པན་བཟོས་མ་ཁྱོད། ག་རེ། བློ་བཟང་གིས་ད་སི་པན་ཅིག་བཟོས་སོང་། ཨ་ལས་སྐད་དེ་ཅི་རེད། མ་ག་སི་པན་ཡོད་ནག་པོ། ག་བླུགས་ཨ། སེ་སི་མི་བླུགས་ཨ། བླུགས་མ་རེད། དེ་སྣུམ་ཚ་པོ་བཟོས་ནས་སྐད་དེ་ཅི་ལ་བླུགས་བཞིན་བློ་བཟང་གིས་དེ་ཚལ་བ་ལ་རེ་བཟོས་ཤིག་དེ་ནེ་པ་ལི་ག་ཅེ་ཁ་སང་བློ་བཟང་གིས་ནེ་པ་ལི་མོག་མོག་ཉོས་ཤིག་ར། དེ་ཅར་ནི་མོག་མོག་དེ་ང་ནེ་པ་ལི་དེ་མོག་མོག་ང་དགའ་པོ་ར་མེད་ར། ཁོ་བློ་བཟང་ཁོ་རང་ཟ་གི་འདུག་ཨ་ནི་ནེ་པ་ལི་ག་ཅེ་མོག་མོག་ཞིམ་པོ་མི་འདུག་ཁ་ཤས། ལྟད་མོ་བལྟས་ནས་བསྡད་ཡ་ཡིན། རེད་ཟིན་ཏེ། ཞོགས་ཀས་ནས་འགྲོ་ར་ཁ་ཅིག་ན། འདིར་བཞག་ཐང་ཆད་བཞག་ཡ་ཡ་ད་ཚང་མ་ད། དེ་རིང་ང་ཞིག་དེ། དེ་རིང་ང་ཞིག་བི་ཌིའོ་ད་ག་རང་ཡིན། བློ་བཟང་མོག་མོག་བཙོས། Hey Google, stop. ཁ་ལག་ཟ་བྱས་ཨ་ནི་ལྟད་མོ་ལྟ་ནི་རེད་ཟེར་ཏེ་བསྡད་ཡིན། ད་གཟིགས་མོ་སོགས་དེ་རིང་འགྲོ་གི་མེད། ད་འགྲོ་ཡ་དཀའ་ལས་ཁག་མེད། སང་ཉིན་འདི་བ་འགྲོ་གི་ཡིན། སང་ཉིན་མེད་ན་སེ་ཊར་ཌེ་ལ་མེད་ན་མ་སན་ཌེ་ལ་འགྲོ་ཡ་ཡིན། མན་ཌེ་བར་ཆུ་ཊི་རོགས་བྲེལ་བ་མི་འདུག་ཡ་ཡ། ཨ་ནི་ང་ཚོ་ངའི་ཞོགས་ཀས་ནས་བྱས་ནས་ད་ད་ལྟ་བར་དུ་བི་ཌིའོ་བཟོ་རྒྱུ་འདུག་ཚང་མ། ཨ་ནི་དེ་རིང་དགོང་དག་བློ་བཟང་ལ་བླུག་རོགས་བྱེད་ལབ་གོ། ཨ་ནི་ད་དེ་རིང་ག་ཅིག་དེ་བརྙན་ཐུང་དེ་ད་ག་རང་ཡིན་ཙམ་བཞག་ཡིན་རོ། ཚང་མ་ལོ་ལ་སྤྲོ་ཡོང་རེ་བ་ཡོད། དེ་ནས་ང་ཞོགས་ཀས་ག་པར་འགྲོ་ཡོད་མེད་ག་རེ་བྱེད་ཡོད་མེད་ཚང་མ་ངས་བི་ཌིའོ་བཟོས་བཞག་ཡོད། ད་ནང་ལ་སླེབས་ང་ཚོ་ནས་ཁ་ལག་ཟ་ཡིན། ཁ་ལག་ཟ་རེ་ཟིན་དེ་བསྡད་ཡིན། ད་ཐང་ཆད། སང་ཉིན་གནངས་ཉིན་དུ་བ་ཅིག་ལ་ཡང་ཕྱི་ལོགས་འགྲོ་ཡ་ཡིན། ཨ་ནི་དེ་དུས་ཙམ་པ་ང་ཚོ་ཡང་ག་པར་འགྲོ་གི་འདུག་ཨ་ནི་ངས་མུ་མཐུད་ནས་བི་ཌིའོ་དེ་བཟོ་བ་བྱས་ཡིན། ཡ་ཡ། ཨ་ནི་ཚང་མ་ལོ་ལ་have a lovely long weekend ལ་ཡིན། ཚང་མ་ལོ་ལ་མན་ཌེ་བར་དུ་གུང་སེང་རོགས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.